དེ་རིང་སྤྱི་ཟླ་12པའི་ཕྱི་ཚེས་30དེ་ཆོས་དབྱིངས་བསྟོད་པའི་ཆོས་འབྲེལ་གྱི་ཉིན་གཉིས་པར། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་མི་གཅིག་གིས་གཅིག་ལ་གཞན་ཕན་གྱི་བསམ་བློ་སྒྲུབ་རྒྱུ་དང་ལྷག་པར་དུ་གཞན་ཕན་གྱི་འདུ་ཤེས་གོང་མཐོར་གཏང་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་པ་སོགས་ཀྱི་བཀའ་སློབ་བཟང་པོ་སྩལ་སོང་། ཡ་ད་དེ་རིང་ཨ་ནི་གནས་ཁྱད་པར་ཅན་གནས་མཆོག་རྡོ་རྗེ་གདན། ཡ་ད་ང་ཚོ་ཡང་མི་མང་པོ་ཡུལ་གྲུ་ཁག་མང་པོ་ཅིག་ནས་ད་ང་ཚོ་འཛོམས་བྱས། དེ་ལྟར་སྨོན་ལམ་རྒྱག་ཡག་ཅིག་གི་གོ་སྐབས་དེ་འདྲ་བྱུང་བ་རེད། འདི་ཅིག་མི་མང་ཚང་མ་ལ་ཡ་ཞུ་ཡག་རེད་ཡ། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདུག་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་ཁྱད་པར་ཡོད་མིན་ཞེས། གཞན་བདེ་དགའ་བ་སྐྱེད་པར་བྱིན་གྱིས་རློབས་ཟེར་གསུངས་དུས་ཙང་ནས། སྲོག་ཆགས་འབུ་སྲིན་ཚུན་ཆད་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཚང་མ་གཅིག་པ་རེད་འདུག་ག་ང་རང་ཚོ་མི་ཆ་བཞག་ན་དེ་བས་ཀྱང་ནས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཚང་མ་གཅིག་པ་རེད། ད་ང་རང་ཚོ་མི་ལ་ཡ་ཁོ་བསམ་བློ་གཏོང་ཡག་ཅིག་ཡོད་པ་ཡིན་དུས་ཙང་ནས་ཁོ་ཅིག་སྡུག་བསྔལ་སེལ་ཐབས་དེ་ཡང་འཕྲལ་སེལ་གྱི་མཐོང་བ་མངོན་གྱུར་ཙམ་མ་ཡིན་པ་ཅིག་གང་ལྟར་ཅིག་ཐབས་ཤེས་བྱས་ནས་སྡུག་བསྔལ་ཉུང་རུ་གཏོང་ཡག་དང་བདེ་བ་མང་རུ་འགྲོ་ཡག་ཅིག་གི་ང་ཚོ་ཐབས་ཤེས་བྱེད་ཡག་ཅིག་ད་མི་ཡིས་བྱེད་ཀྱི་ཡོད་རེད། དེ་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ཐབས་ཤེས་བྱེད་ཡག་ཅིག་བསམ་བློ་གཏང་གི་ཡོད་རེད། དེ་ཡིན་ནའི་མང་པོ་ཅིག་གིས་བསམ་བློ་རྒྱ་ཆུང་ཆུང་ཅིག་སོ་སོའི་ཁོར་ཡུག་གི་གནས་ཚུལ་རྐྱང་རྐྱང་ཅིག་བསམ་བློ་བཏང་བསྡད་པ་མ་གཏོགས་རྒྱ་ཆེ་ས་ནས་བསམ་བློ་བཏང་ཐུབ་ཀྱི་མི་འདུག་ག་ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་མི་ཚང་མ་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། ཡིན་ནའི་རྙོག་དྲ་མང་པོ་ཅིག་ང་རང་ཚོའི་མི་ཡིས་བཟོས་པ་དེ་གསལ་པོ་ཆགས་འདུག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པ་རེད་དེ། ཡིན་ནའི་བསམ་བློ་རྒྱ་ཆེ་ས་ནས་བསམ་བློ་བཏང་མ་ཐུབ་པ་བྱས་ནས་འཕྲལ་སེལ་འཕྲལ་སེལ་གྱི་བསམ་བློ་བཏང་འདུག་བྱས་ནས་འགྲོ་དུས་ཅིག་བསམ་བློ་གུ་སུ་དོག་པོ་ཅིག་དང་ཨེ་ནི་རྒྱ་ཆུང་ཆུང་ཅིག་གི་སྒང་ནས་ཨེ་ནི་ང་རང་ཚོ་ཐབས་ཤེས་བྱེད་ཀྱི་ཡོད་རེད། འཛམ་བུ་གླིང་འདི་སྒང་གི་མི་དེ་ཡི་དེ་ཚང་མ་ལ་གང་ལྟར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ད་ང་རང་ཚོ་ནམ་རྒྱུན་ཁ་ནས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། ཡང་ན་སེམས་ཅན་ཐམས་ཅད་འབུ་སྲིན་ཚུན་ཆད་ལ་ཐེ་བ་ཅིག་གིས་སེམས་ཅན་ཐམས་ཅད་ངན་ལ་བསམ་མི་ཐུབ་ནས་མི་ཡི་འགྲོ་བ་འདི་ཡི་དེ། ང་རང་ཚོ་གཅིག་གྱུར་གྱི་འདུ་ཤེས་ཐོག་ནས་ཨེ་ནི་གཅིག་གིས་གཅིག་ལ་རོགས་བྱེད་ཡག་ཕན་ཐོགས་ཡག་མ་གཏོགས་གནོད་པ་སྐྱེལ་ཡག་མ་ཡོང་ཡག་ཅིག་རེད། ད་འདི་ང་ཚོ་ཚང་མ་ལོག་གི་ལས་འགན་རེད། འཛམ་བུ་གླིང་ཞི་བདེ་ཟེར་དེ་ཚང་མ་ལོག་གི་འདོད་ཀྱི་ཡོད་རེད་ལ། ད་འདི་ང་རང་ཚོ་ལག་ལེན་ངོ་མའི་ཐོག་ནས་འཛམ་གླིང་ཞི་བདེ་ཡོང་བ་ཞིག་གི་ད་ཚང་མས་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། དེ་བཞིན་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་མཛད་འཆར་ལྟར་བ་ཡིན་ན། སང་ཉིན་ཕྱི་ཚེས་31ཉིན་གནས་མཆོག་རྡོ་རྗེ་གདན་གྱི་གསུང་ཆོས་ར་བར་བཀའ་དབང་སྩལ་རྒྱུ་ཡིན་འདུག་གོང་ཞུས་གནས་ཚུལ་དེ་བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པ་དཔལ་ལྡན་དང་བརྙན་ལེན་པ་བསྟན་འཛིན་དཔལ་ལྡན་གཉིས་ཀྱིས་གནས་མཆོག་རྡོ་རྗེ་གདན་ནས་སྤེལ་གྱི་ཡོད།